ཟླ་བ་9པའི་ཚེས་22། ཉིན་སུད་སི་བརྟན་བཞུགས་བློ་ལྡན་རྣམ་གླིང་ལགས་ནས་སུད་སི་དང་ལི་ཀྲེན་སི་ཊན་བོད་རིགས་མི་མང་གི་འཐུས་མིའི་ནང་། རྒྱ་གཞུང་གི་སོ་ཉུལ་བ་གཉིས་སམ་གསུམ་ཡོད་རེད་ཅེས་ཚིག་ཐག་ཆོད་པོའི་ངང་ནས་གསུངས་ཡོད་པར། སུད་སི་དང་ལི་ཀྲེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་ལན་འདེབས་གསལ་བཤད་ཀྱི་གསར་འགོད་གསལ་བསྒྲགས་ཀྱི་མཛད་རིམ་འདི་ང་ཚོས་ཞུ་གི་ཡིན། ཨ་ནི། མཛད་རིམ་གློག་བརྙན་དེ་ངའི་མིང་ལ་འདི་འདྲ་བསྟན་འཛིན་དབང་འདུས་ཞུ་གི་ཡོད། ང་ས་གནས་ཚོགས་ཆུང་ཧོར་རྒན་གྱི་འཐུས་མི་ཡིན། ད་ནང་བཞིན་བོད་རིགས་མི་མང་གི་ནང་ལོགས་འདི་འདྲ་དེ་དབྱིན་དྲུང་གི་ལས་སྣེ་བཞིན་མ་འདུག་ཞེས། སྐབས་17པའི་གི་འདི་ནང་ལ་ཡོད། ཨ་ནི་དེ་རིང་གི་མཛད་རིམ་ཐོག་མ་དེ་ལ་མ་ཞུས་གོང་ནས། ཨ་ནི་དེ་རིང་མཛད་རིམ་གྱི་ཚོགས་སའི་ས་གནས་ཀྱི་ཡུལ་འདི། ཨ་ནི་སུད་སི་དང་ལི་ཀྲེན་སི་ཊན་བོད་རིགས་མི་མང་གི་ཨ་ནི་ང་རང་ཚོ་གི་ལས་ཁུངས་འདི་ཡིན། The Binzstrasse་15པ་ཛུ་རིག་བྱས། ཨ་ནི་དེ་རིང་དངོས་གནས་བྱས་ན་ང་ཚོའི་མཛད་རིམ་འདི་འགོ་འཛུགས་ཞུ་ཡས་དེ་ཆུ་ཚོད་2པ་ནས་འགོ་འཛུགས་ཞུ་ཡས་འདུག་བྱེད་དུས་གང་ལ། ཡིན་ན་ཡང་ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་ཕར་དུ་འགྱངས་སོང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ཡས་ཡིན། ཨ་ནི་མཛད་རིམ་དང་པོ་དེ་ལ་ང་རང་ཚོའི་སུད་སི་དང་ལི་ཀྲེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཨ་ནི་བསམ་མཐའ་ནོར་བུ་མཆོག་ནས་ཨ་ནི་དེ་རིང་གི་གསར་འགོད་གསལ་བསྒྲགས་ཀྱི་གཏམ་བཤད་གནང་རྒྱུ་ཡིན། སུད་སི་དང་ལི་ཀྲེན་སི་ཊན་བོད་རིགས་མི་མང་གཙོས་པའི་རྒྱ་ཆེ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ལྟ་སྔོན་ལ་ངོ་སྤྲོད་གནང་མཁན་གྱི་གསར་འགོད་གསལ་བསྒྲགས་མར་ལྗགས་ཀློག་ཞུ་ཡས་དེ་དེ་རིང་གསུངས་ཡོད་པ་སོང་ཙང་དེ་གསར་འགོད་གསལ་བསྒྲགས་མར་ལྗགས་ཀློག་ཞུས་ཆོག་པ་ཅིག་ཞུ་ཡས་ཡིན། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་དང་། ཡང་སྒོས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ལྷན་རྒྱས་ལ་ཆེད་ཞུ། ཚང་མས་ལམ་ཙམ་མངའ་གསལ། སུད་སི་ས་གནས་བན་ཚོགས་ཆུང་གི་ཚོགས་མི་བློ་ལྡན་རྣམ་གླིང་ལགས་ནས་ཉིན་ཤས་སྔོན་ངོ་དེབ་ཐོག་བོད་པའི་སྤྱི་ཚོགས་ནང་རྒྱ་གཞུང་གི་སོ་ཉུལ་ཡོད་ལུགས་དང་། ལྷག་པར་དུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མིའི་ནང་རྒྱ་གཞུང་གི་སོ་ཉུལ་ཡོད་རེད་ཅེས་གསུངས་ཡོད་པར་བརྟེན། རྒྱུས་མངའ་མེད་མཁན་མང་པོས་དོགས་གནས་སུ་འགྱུར་རྒྱུ་གདོན་མི་ཟ་བར་སོང་། སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་དང་། ཡུ་རོབ་བོད་མི་མང་སྤྱི་འཐུས་སྐུ་ངོ་ས་མཐོ་བྱམས་པ་ཚེ་རིང་ལགས། ཡུ་རོབ་བོད་མི་མང་སྤྱི་འཐུས་སྐུ་ངོ་བཀྲས་མཐོང་དབང་པོ་ལགས་བཅས་དབུ་བཞུགས་ཐོག་སྤྱི་ལོ་2020ཟླ་བ་10པའི་ཚེས་3ཉིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མི་རྣམ་པའི་དམིགས་བསལ་ཚོགས་འདུ་ཞིག་གི་དུས་ཚོད་གཏན་འབེབས་གནང་སྟེ། བློ་ལྡན་རྣམ་གླིང་ལགས་ལ་གསལ་བཤད་གོ་སྐབས་ཕུལ་རྒྱུའི་ཆེད་ཕེབས་རོགས་ཞེས་བརྡ་ལན་ཕུལ་ཡོད་ཀྱང་ཁོང་ཕེབས་མེད། བློ་ལྡན་རྣམ་གླིང་ལགས་ནས་དམིགས་བསལ་ཚོགས་འདུ་འདིར་ཕེབས་མེད་སྟབས། འཐུས་མི་རྣམ་པས་དེ་ཉིན་དམིགས་བསལ་ཚོགས་འདུའི་སྐབས་སུ་གཤམ་གསལ་དོན་ཚན་ཁག་གཉིས་ཐོག་སྤྱི་མོས་ཐག་གཅོད་གནང་ཡོད། དོན་ཚན་དང་པོ། བློ་ལྡན་རྣམ་གླིང་ལགས་ནས་སྤྱི་ལོ་2020ཟླ་བ་9པའི་ཚེས་22ཉིན་ངོ་དེབ་བརྒྱུད། ཉེ་ཆར་བོད་པའི་སྤྱི་ཚོགས་ནང་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་མཁན་རྒྱ་གཞུང་གི་སོ་ཉུལ་བ་ཡོད་སྐོར་ཐུགས་སྣང་ཆེན་པོས་བཀའ་མོལ་གནང་བར་བསྔགས་བརྗོད་ཞུས་ཡོད་པ་ཞིག་ཡིན། དོན་ཚན་གཉིས་པ། འོན་ཀྱང་། བློ་ལྡན་རྣམ་གླིང་ལགས་ནས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མིའི་ནང་རྒྱ་གཞུང་གི་སོ་ཉུལ་བ་གཉིས་སམ་གསུམ་ཡོད་རེད་ཅེས་ཚིག་ཐག་ཆོད་པོས་གསུངས་འདུག་པར་བརྟེན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་དང་འཐུས་མི་རྣམ་པར་བློ་ཡུལ་ལས་འདས་པའི་བློ་ཕམ་དང་བློ་འཚབ་ཆེན་པོ་བྱུང་སོང་བ་མ་ཟད། མང་ཚོགས་ནས་ཀྱང་དེ་སྐོར་གླེང་སློང་མང་དག་དང་དོགས་གནས་ཀྱི་སྐྱོན་ཞིག་ལྷག་ངེས་བརྟེན། བློ་ལྡན་རྣམ་གླིང་ལགས་ནས་སྤྱི་ལོ་2020ཟླ་བ་10པའི་ཚེས་16ནང་ཚུན་སོ་ཉུལ་བ་གཉིས་སམ་གསུམ་པོ་དེ་དག་མིང་འདོན་དང་བཅས་ཁུངས་སྐྱེལ་ར་སྤྲོད་དང་དཔང་རྟགས་སོགས་ངེས་པར་དུ་གནང་དགོས། གལ་ཏེ་དེ་ལྟར་མ་བྱུང་ཚེ། བློ་ལྡན་རྣམ་གླིང་ལགས་ནས་བོད་རིགས་མི་མང་གི་འཐུས་མིའི་ནང་རྒྱ་གཞུང་གི་སོ་ཉུལ་བ་གཉིས་སམ་གསུམ་ཡོད་རེད་ཅེས་གསུངས་པ་དེ་དག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་འཐུས་མི་རྣམ་པར་གཞི་མེད་སྐྱོན་འཛུགས་དང་བོད་པའི་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་ཐབས་ཀྱི་བྱ་སྤྱོད་ཅིག་ཡིན་པར་ངོས་འཛིན་བྱ་རྒྱུ་ཡིན། མཇུག་བསྡོམས་ཀྱི་གསལ་བསྒྲགས། གོང་འཁོད་ དོན་ཚན་གཉིས་ལྡན་གྱི་ཕྱག་བྲིས་ཤིག་སྤྱི་ལོ་2020ཟླ་བ་10པའི་ཚེས་9ཉིན་བློ་ལྡན་རྣམ་གླིང་ལགས་སུ་སྦྲག་ཐོག་དང་གློག་འཕྲིན། དེ་བཞིན་འབྲེལ་ཡོད་སུད་སི་ས་གནས་བན་ཚོགས་ཆུང་གི་འཐུས་མི་ངོ་བཅར་ཞུས་ཏེ་ཁོང་ལ་ཕྱག་བྲིས་དེ་ཕྱག་ཏུ་དངོས་སུ་ཕུལ་ཡོད་ཀྱང་། བློ་ལྡན་རྣམ་གླིང་ལགས་ནས་ད་བར་རྒྱ་གཞུང་གི་སོ་ཉུལ་བའི་མིང་འདོན་དང་བཅས་ཁུངས་སྐྱེལ་ར་སྤྲོད་དང་དཔང་རྟགས་སོགས་གང་ཡང་སྟོན་རྒྱུ་མེད་པར་བརྟེན། ཁོང་ནས་སུད་སི་བོད་རིགས་མི་མང་གི་འཐུས་མིའི་ནང་རྒྱ་གཞུང་གི་སོ་ཉུལ་བ་གཉིས་སམ་གསུམ་ཡོད་རེད་ཅེས་གསུངས་པ་དེ་དག་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ལ་གཞི་མེད་སྐྱོན་འཛུགས་དང་བོད་པའི་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་ཐབས་ཀྱི་བྱ་སྤྱོད་ཞིག་ཡིན་པར་ངོས་འཛིན་ཞུ་རྒྱུ་ལས་མ་འདས་སྟབས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གཙོས་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པས་ཀྱང་དེ་དོན་དགོངས་འཇགས་ཡོང་བ་འཚལ། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ། ཚོགས་གཞོན་དང་ས་གནས་ཚོགས་ཆུང་25འི་འཐུས་མི་ཐུན་མོང་ནས་2020ཟླ་བ་10པའི་ཚེས་17ཉིན་འགྲེམས་སྤེལ་ཞུས། དེ་དེའི་སྒང་གི་གསར་འགོད་གསལ་བསྒྲགས་དེ་དེ་འདྲས་བྱས་ནས་དེའི་སྒང་གི་དོན་དག་དེ་མ་རྣམ་པ་ཚོ་གསར་འགོད་གསལ་བསྒྲགས་དེ་ང་ཚོ་དེ་མི་མང་གི་ངོ་དེབ་སྒང་བཞག་གི་ཡིན། རྣམ་པ་ཚོས་ནི་མར་ལྗགས་ཀློག་གནང་རོགས་གནང་། ད་དོན་དག་གཙོ་བོ་འདྲ་བོ་དེ་བློ་ལྡན་རྣམ་གླིང་ལགས་ནས་དེ་གའི་བཀའ་མོལ་གནང་བ་དེ་ང་ཚོ་དེ་འཐུས་མིའི་ཚོགས་འདུ་དམིགས་བསལ་ཚོགས་འདུ་ནང་འདུག་ཟེར་ནས་བཀའ་མོལ་གྲོས་བསྡུར་གནང་བྱས། དོན་དག་གཉིས་ཀར་མ་འདུག་ཟེར་ནས་སྤྱི་མོས་ཀྱི་ཐག་གཅོད་གནང་ཡོད་རེད། དང་པོ་དེ་ཁོ་རང་གིས་ད་ཅིག་གི་རྒྱ་མིའི་བོད་པའི་སྤྱི་ཚོགས་ནང་རྒྱ་མིའི་སོ་པ་ཡོད་པ་དང་དེ་འབྲེལ་གྱི་ཅིག་གི་གནས་སྟངས་ཛ་དྲག་པོ་ཅིག་སྐོར་གསུངས་ཡོད་རེད། དེ་ང་ཚོ་དེ་འཐུས་མི་རྣམ་པ་ཚོ་གིས་ཨ་ནི་རྗེས་སུ་ཡི་རང་དང་ཅིག་གི་ཞེ་དྲག་གི་གལ་ཆེན་པོ་བརྩི་གི་ཡོད། དེ་ང་ཚོ་དེ་འཐུས་མི་རྣམ་པ་གཅིག་པུ་མ་རེད། བོད་པ་ཡོད་དོ་ཅོག་གིས་དེ་ཐུགས་སྣང་གནང་དགོས་ཡོད་དང་ཅིག་གི་དེ་ཐུགས་གཟབ་གནང་དགོས་ཡོད། ཅིག་གི་གདོང་ལེན་གནང་དགོས་ཡོད། དེ་འདྲས་ཀྱི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ཨ་ནི་དོན་ཚན་གཉིས་པ་དེ་ལ་བློ་ལྡན་རྣམ་གླིང་ལགས་ནས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་འཐུས་མིའི་ནང་ལ་རྒྱ་མིའི་སོ་པ་གཉིས་གསུམ་ཡོད་རེད་ཅེས་ཚིག་ཐག་ཆོད་པོའི་ཐོག་ནས་གསུངས་གནང་ཡོད་རེད། འདི་དེ་ང་ཚོ་འཐུས་མི་རྣམ་པ་ཚོ་ལ་ཡིན་པ་ནས་བློ་ཕམ་ཆེན་པོ་ཞེ་དྲག་བྱུང་སོང་། ཅིག་གི་དེ་འདྲའི་མིང་འདོན་དང་དཔང་རྟགས་དང་དེ་འདྲའི་ཁ་ཁ་མེད་པ་དེ་ནས་དེ་འདྲའི་ཅིག་བཏོན་གནང་ཡས་དེ་ང་ཚོ་དེ་འཐུས་མི་རྣམ་པ་ཚོ་ལ་ཞེ་དྲག་གི་བློ་ཕམ་བྱུང་སོང་། འཐུས་མི་རྣམ་པ་ཚོ་ཡིན་པ་ནས་ནམ་རྒྱུན་ནས་ཕྱག་ལས་ཞེ་དྲག་མང་པོ་རེད། ཅིག་གི་ཕྱག་ལས་མང་པོ་ཅིག་གི་དུས་ཚོད་ཀྱི་ཅིག་གི་ད་ཅིག་ཕྱག་ལས་དུས་ཚོད་ཐོག་ནས་དུས་ཚོད་གནང་དགོས་ཡས་ཅིག་མ་གཞི་དེ་དེ་འདྲའི་དུས་ཚོད་གཞན་པ་མང་པོ་དེ་འདྲ་བཏང་ཐུབ་ཡས་ཀྱི་ང་ཚོ་དེ་དུས་ཚོད་ཡོད་མ་རེད། བྱས་ཙང་དེ་འདྲའི་གི་དུས་ཚོད་ཅིག་ལ་སོང་དེ་དེ་འདྲའི་བཀའ་མོལ་ཅིག་གི་ཁུངས་དག་མེད་པ་དང་དཔང་རྟགས་དང་དེ་འདྲ་མེད་པ་དང་གསུངས་པ་ཡིན་དུས་ང་ཚོ་དེ་འཐུས་མི་རྣམ་པ་ཚོ་ལ་ཞེ་དྲག་གི་ཅིག་གི་བློ་ཕམ་ཆེན་པོ་བྱུང་སོང་། དེ་ལྟར་ཕྱོགས་མཚུངས་དེ་པོ་དེ་ང་ཚོ་དེ་འཐུས་མི་རྣམ་པ་ཚོ་ལ་ཞེ་དྲག་གི་ཅིག་གི་སེམས་འཚབ་པའི་ཞེ་པོ་ཅིག་བྱུང་སོང་། དེ་ང་ཚོ་དེ་འཐུས་མིའི་ནང་ལ་ཅིག་གི་ནི་རྒྱ་མིའི་སོ་པ་དུ་གསུངས་དུས་དེ་ང་ཚོ་དེ་ལས་ཀ་དེ་ནི་ད་བཀའ་མོལ་དེ་བི་གའི་གཙང་མ་ཅིག་མ་བཟོས་པ་ན་ང་ཚོ་དེ་ཐུགས་འཚབ་རེད། ང་ཚོ་དེ་ཕྱག་ལས་གནང་ཐུབ་ཡ་ཡོད་མ་རེད། དེའི་ཐོག་ནས་ང་ཚོ་དེ་འཐུས་མིའི་དམིགས་བསལ་ཚོགས་འདུ་གནང་བྱས་དེའི་ནང་ནས་དོན་དག་གཉིས་པ་དེ་ནི་དེ་དེ་འདྲའི་གི་རྒྱ་མིའི་གི་སོ་པ་གཉིས་གསུམ་ཡོད་རེད་གསུང་བ་དེ་ཨ་ནི་དཔང་རྟགས་དང་བཅས་པ་མ་ཐོན་གནང་རོགས་གནང་། དེ་ཡང་གཅིག་བདུན་ཕྲག་གཅིག་གི་དུས་ཚོད་ཕུལ་བྱས་ཁ་སང་ཚེས་པ་16བར་དུ་གནང་རོགས་གནང་ཞུས་ཡོད་རེད། ཨ་ནི་ད་ལྟ་བར་དུ་གཅིག་གི་བློ་ལྡན་རྣམ་གླིང་ནང་ནས་གཅིག་དཔང་རྟགས་དང་བཅས་པའི་མིང་འདོན་དེ་འདྲ་ག་གནང་མ་སོང་། དེ་མ་སོང་ཙང་ང་ཚོ་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་འཐུས་མི་རྣམ་པ་ཚོ་གིས་ཁོ་རང་གིས་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་འཐུས་མིའི་ནང་ལ་རྒྱ་མིའི་སོ་པ་གཉིས་གསུམ་འདུག་གསུང་ཡ་དེ་གཅིག་གིས་ང་ཚོ་འཐུས་མི་རྣམ་པ་ཚོ་ལ་གཞི་མེད་སྐྱོན་འཛུགས་དང་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་གཅིག་གིས་དཀྲོག་གཏམ་སྤེལ་བྱེད་ཀྱི་ད་གཅིག་གི་བྱ་སྤྱོད་ཡོད་རེད་འདུག་ཟེར་ནས་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་གྱི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གཙོས་པའི་ནི་བོད་རིགས་སྤུན་ཟླ་ཡོངས་ཀྱིས་དེ་འདྲའི་ཅིག་དགོངས་པ་འཇགས་རོགས་གནང་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་། བོད་མི་མང་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཨ་ནི་མཛད་རིམ་གཉིས་པ་དེ་ལ་ང་ཚོའི་གི་ཡུ་རོབ་ཀྱི་སྤྱི་འཐུས་སྐུ་ངོ་བསམ་མདོ་བྱམས་པ་མཆོག་ནས་གསུང་བཤད་གནང་རྒྱུ་ཡིན། བོད་རིགས་སྤུན་ཟླ་ཡོངས་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དམིགས་བསལ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་འཁྱམས་པའི་བོད་རིགས་དྲ་རྒྱའི་ཐོག་ནས་ཐད་གཏོང་གཟིགས་མཁན་རེད། ཨ་ནི་མ་འོངས་གཟིགས་པ་ཡོང་བ་ཚང་མ་ལོག་ལ་ཡང་ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ད་ལྟ་བོད་རིགས་མི་མང་ཚོགས་གཙོའི་ངོས་ནས་གསར་འགོད་གསལ་བསྒྲགས་བསྐྱངས་པའི་ནང་དོན་གཞིར་བཟུང་གིས་ཨ་ནི་ཕྱི་ཟླ་9པའི་ཚེས་22ནས་རྣམ་གླིང་བློ་ལྡན་ལགས་ནས་ཨ་ནི་ ས་གནས་འཐུས་མི་ལྷན་ཚོགས་ཀྱི་འཐུས་མིའི་ནང་ལ་ཡ་ཨ་ནི་འཐུས་མི་གསུམ་ཨ་ནི་རྒྱ་ནག་གི་དང་འབྲེལ་བའི་གི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བྱས་བཀའ་མོལ་གནང་བ་འདིའི་ཐོག་ནས་ད་དེ་རིང་ང་ཚོ་དེ་འཛོམས་དགོས་ཡ་ཅིག་ཆགས་པ་རེད། སོང་ཙང་ད་ད་ལྟ་ཚོགས་གཙོས་ཀྱི་གསལ་བསྒྲགས་བསྐྱངས་ཚར་བ་ཡིན་དུས་ངས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡ་ལ་ཡ་ད་ལྟ་ཚོགས་གཙོ་ནོར་བུ་ལགས་དང་ཚོགས་གཞོན་ཕུན་ཚོགས་ལགས་མཉམ་དུ་ཕྱག་ལས་གནང་མཁན་འཐུས་མི་ཆ་ཚང་ཅིག་ད་ཁ་སང་བར་དུ་རྣམ་གླིང་བློ་ལྡན་ལགས་ནས་སྐྱོན་བཙུགས་པ་འདི་གས་འདི་ཨ་ནི་དུས་ཚོད་སྤྲད་པའི་ནང་ཚུད་ལ་ཨ་ནི་མིང་འདོན་ཐེར་འདོན་བྱས་མེད་པ་ཡིན་དུས་ཨ་ནི་མི་མང་ཚང་མའི་ངོས་ནས་བློ་ལྡན་ལགས་ཀྱིས་གསུངས་པ་འདི་གཞི་མེད་སྐྱོན་བརྗོད་ཅིག་ཡིན་པ་ཅིག་ལ་ངེས་པར་དུ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡས་ཡིན། འདི་དོན་དག་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད། དེ་ནས་གཉིས་པ་དེ་ལ་ཡ་ང་སྒེར་ལ་ཆ་བཞག་པ་ཡིན་ནའི་རེད། རྣམ་གླིང་བློ་ལྡན་ལགས་ནས་འཐུས་མི་གསུམ་འདི་དང་འདི་དང་འདི་བྱས་པ་ཅིག་ལ་དོགས་པ་རྣམ་རྟོག་ཡོད་ཟེར་བྱས་རྩ་བ་ཉིད་ནས་གསུངས་མ་སོང་། སོང་ཙང་འདི་ཡིན་དུས་འདི་གཅིག་ཞུས་ཀྱང་བསམ་པ་རེད། འདི་ནང་བཞིན་ད་ལྟ་སྐུ་ངོ་དོན་གཅོད་མཆོག་ལས་རྣམ་གླིང་བློ་ལྡན་ལགས་ནས་ཨ་ནི་འཐུས་མི་26་ད་ཚོགས་གཙོས་དབུས་པའི་གི་འཐུས་མི་26་ཆགས་ཡོང་གི་ཡོད་རེད། སོང་ཙང་འདི་བྱེད་དུས་འདིའི་ནང་ལོགས་ལ་ཨ་ནི་འདི་དང་འདི་དང་འདི་བྱས་པ་འདི་ལ་དོགས་པ་ཡོད་ཟེར་བྱས་རྩ་བ་ཉིད་ནས་གསུངས་ཡོད་མ་རེད། སོང་ཙང་འདི་ཡིན་དུས་ད་ཚོགས་གཙོ་ཚོགས་གཞོན་རེད། སྐུ་ངོ་དོན་གཅོད་རེད། ང་སྒེར་ལ་ཡ་འཐུས་མི་འདི་ལ་དོགས་པ་ཡོད་ཟེར་ཅིག་གསུངས་མེད་དུས་ཨ་ནི་མི་མང་ད་ལྟ་བར་དུ་བློ་ལྡན་ལགས་ཀྱིས་ངོ་དེབ་ནང་ནས་གནས་ཚུལ་བཀྲམ་པ་རེད། འདི་ནང་བཞིན་གླིང་ཕྲན་གཞན་དག་ནང་གི་བོད་རིགས་ངོས་ནས་འདི་དྲ་ཐག་འདྲ་བཤུས་ཞུས་བྱས་ཡང་བསྐྱར་ཁྱབ་བསྒྲགས་གནང་བའི་གི་གནས་ཚུལ་གཟིགས་ཡོད་པ་ཡིན་ནའི་རེད། ཚང་མའི་ངོས་ནས་ད་ལྟ་འཐུས་མི་ལྷན་ཚོགས་འདིའི་ནང་ལོགས་ལ་ཡ་ཨ་ནི་འཐུས་མི་ལ་གཞི་མེད་སྐྱོན་བརྗོད་བྱས་པ་འདི་ཨ་ནི་ད་རིང་གསར་འགོད་གསལ་བསྒྲགས་འདི་ནས་བྱས་ནས་ཨ་ནི་གཙང་མ་གཙང་རྐྱང་ཆགས་ཀྱི་ཡོད་ཟེར་བྱས་འདི་ཐུགས་ལ་ངེས་པར་དུ་འཇགས་པ་གནང་རོགས་གནང་ཞུ་ཡས་གཅིག་ཡིན། ད་དེ་ནས་དོན་དག་གཞན་དག་གཅིག་ལ་ཡ་ཨ་ནི་མི་མང་ངོས་ནས་དུས་ཚོད་སྟོང་པ་ཡོད་པའི་ནང་ལོགས་ལ་ཡ་ཨ་ནི་སྤྱི་པའི་གི་ཆེད་དུ་ཕྱག་ལས་གནང་མཁན་རྣམ་པ་ཚོ་ལ་ཡ་དགོངས་པ་ཡག་པོ་བཞེས། ཨ་ནི་རྒྱབ་སྐྱོར་རམ་འདེགས་ག་རེ་ཞུ་ཐུབ་ཀྱི་འདུག་པས་འདི་ངེས་པར་དུ་དགོངས་པ་མང་ང་བཞེས་རོགས་གནང་། ཨ་ནི་སྐྱོན་བརྗོད་རིགས་དང་ལྷག་པར་དུ་གཞི་མེད་ཀྱི་སྐྱོན་བརྗོད་རིགས་འདི་ཨ་ནི་ངེས་པར་དུ་ཡ་མཚམས་འཇོག་གནང་དགོས་ཀྱི་རེད། མཚམས་འཇོག་གནང་ཡ་འདི་བོད་སྤྱི་པའི་གི་རྩ་དོན་དང་འབྲེལ་བའི་གི་གནས་སྟངས་ཅིག་ཡིན་པ་ཡིན་དུས་དེའི་ཐོག་ལ་ཡ་དགོངས་པ་ངེས་པར་དུ་བཞེས་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ད་འདི་ནས་གསང་ཉུལ་བ་སོ་པ་དང་འབྲེལ་བའི་ཐོག་ནས་ངས་གནས་ཚུལ་སྡོམ་ཅིག་བརྒྱབ་ན་བསམ་པ་རེད། བྱས་ཙང་འདི་བྱེད་དུས་ད་གླིང་ཕྲན་ག་བ་ལ་བོད་རིགས་གནས་བསྡད་ཡོད་པ་ཡིན་ནའི་རེད། གང་ལྟར་རྒྱལ་ཁབ་འདི་གི་མངའ་སྡེ་འདིའི་ནང་ལོགས་ཀྱི་ཨ་ནི་གསང་བའི་བཀའ་བློན་ཕྱག་ལས་གནང་མཁན་གྱི་བཀའ་བློན་རྣམ་པ་ཡིན་ནའི་རེད། འདིའི་འོག་ལ་ཨ་ནི་ཕྱག་ལས་གནང་མཁན་ཉེན་རྟོག་པ་གི་ལས་འགན་དེ་ག་རེ་ཞུས་པ་ཡིན་ན་ཁོང་ཚོ་ལ་དངུལ་སྤྲད་བྱས་ཁོང་ཚོའི་གི་ལས་འགན་དེ་ཨ་ནི་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ཐོག་ལ་ཕྱག་ལས་གནང་གི་ཡོད་རེད། སོང་ཙང་འདི་ཡིན་དུས་ང་ཚོས་བོད་པ་གཅིག་གིས་གཅིག་ལ་ཡ་ཨ་ནི་འདི་འདྲའི་གི་སྲུང་བསྡད་དགོས་ཡ་དེ་རྒྱུ་མཚན་ཆེན་པོ་གང་ཡང་མ་རེད། དཔེར་ན་སུད་སི་ནས་ཡིན་པ་ཆ་བཞག་ནས་མངའ་སྡེ་བློན་ཆེན་ཡོད་རེད། རྒྱལ་ཁབ་ཀྱི་སྲུང་སྐྱོབ་བློན་ཆེན་ཡོད་རེད། སོང་ཙང་འདི་བྱེད་དུས་ཉེན་རྟོག་པའི་རིགས་ཀྱི་ངོས་ནས་ཉེན་རྟོག་པ་ངོ་མ་དང་གསང་བའི་གི་ཉེན་རྟོག་པ་ངོས་ནས་གང་ལྟར་ཨ་ནི་མི་མང་ནང་ལོགས་ལ་སྤྱི་ཚོགས་བདེ་འཇགས་ཀྱི་ཆེད་དུ་ཕྱག་ལས་གནང་གི་ཡོད་རེད། སོང་ཙང་འདི་ཡིན་དུས་ཕྱོགས་གཅིག་ནས་བློ་བདེ་པོ་ཞུ་དགོས་ཡ་ཅིག་རེད། འདི་རྒྱལ་ཁབ་ཀྱི་འགྲོ་སྟངས་རེད་ཟེར་གྱི་འདི་འདྲས་ཅིག་ཞུ་འདོད་བྱུང་། ཕྱོགས་གཞན་དག་ཅིག་ནས་ད་བོད་རིགས་ནང་ལ་གལ་ཏེ་འདི་འདྲའི་དོགས་པ་རྣམ་རྟོག་ཡོད་པ་ཡིན་ན་ཨ་ནི་སྤྱི་པའི་སྒྲིག་འཛུགས་འགན་འཁྱེར་མཁན་ཚོགས་གཞོན་རེད། འདི་ནང་བཞིན་འཐུས་མི་རྣམ་པ་རེད། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ལྟ་དཔེར་ན་སྐུ་ངོ་དོན་གཅོད་མཆོག་ཡོད་རེད། འདི་ནང་བཞིན་མི་མང་གི་ཆེད་དུ་ཕྱག་ལས་གནང་མཁན་སྤྱི་འཐུས་རྣམ་པ་ཡོད་རེད། སོང་ཙང་དེ་ཚོ་ལ་ཡང་ངེས་པར་དུ་ཨ་ནི་མིང་འདོན་བརྒྱབ་ནས་ང་འདི་ལ་དོགས་པ་རྣམ་རྟོག་ཡོད། འདིས་ལས་ཀ་འདི་འདྲས་བྱེད་ཀྱི་འདུག་ཟེར་བྱས་ཨ་ནི་གསུངས་པ་ཡིན་ན་འདི་ལ་དཔག་པའི་གི་གོམ་པ་རྒྱབ་སྟངས་ཅིག་ཡོད་རེད། སོང་ཙང་ཕྱག་ལས་གནང་ཕྱོགས་འདི་གཅིག་ནས་ཉེན་རྟོག་པ་ལ་འབྲེལ་བ་བྱེད་ཡ་རེད། ཕྱོགས་གཞན་དག་ཅིག་ནས་ཨ་ནི་འགོ་ལས་པ་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་ང་ཚོའི་གནས་ཚུལ་མ་གཙང་བ་འདི་ག་དེ་གཙང་བ་བཟོ་ཡ་ལ་འབད་བརྩོན་གནང་དགོས་ཀྱི་རེད། སོང་ཙང་འདི་ཡིན་དུས་འདི་ངེས་པར་དུ་ཐུགས་ལ་འཇགས་པ་གནང་བྱས་ཨ་ནི་མི་མང་ཚང་མའི་ངོས་ནས་མ་འོངས་སྤྱི་པའི་ཆེད་དུ་ལས་ཀ་བྱེད་མཁན་རྣམས་ཚང་མ་ལོག་ལ་ཡ་གུས་བཀུར་དང་ཆེ་མཐོང་དང་རྒྱབ་སྐྱོར་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འདི་ངེས་པར་དུ་ཐུགས་ལ་འཇགས་པ་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། འདི་འདྲ་ཅིག་གི་ཐོག་ནས་ངས་དེ་ད་ལྟ་བཀའ་མོལ་ཞུ་ཡ་དེ་མཇུག་བསྡོམས་འདུག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཡུ་རོབ་སྤྱི་འཐུས་སྐུ་ངོ་ཟམ་གདོང་བྱམས་པ་མཆོག་ནས་གསུང་བཤད་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་འདི་དང་འབྲེལ་བའི་གི་མཛད་རིམ་མཐའ་མ་འདི་ལ་ད་ལྟ་སུད་སི་གི་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་ནས་ཨ་ནི་ད་རིང་གསར་འགོད་གསལ་བསྒྲགས་དང་འབྲེལ་བའི་གི་མཇུག་བསྡོམས་ཀྱི་གསུང་བཤད་ཞིག་ཨ་ནི་གནང་རོགས་གནང་ཞུ་ཡས་ཡིན། ལ། ངའི་འཆར་གཞི་ལས་ཡོད། འདི་སྐབས་དེ་དུས་ཨ་ནི་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ཀས་ཡོད། དེ་གའི་ཆ་ཚང་དེ་ང་ཚོ་དེ་ཡིག་ཐོག་ལ་ད་རིང་དེ་ཚང་མའི་གི་ཚབ་མཚོན་བྱས་ནས་ཨ་ནི་བོད་རིགས་ང་ ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཊེན་གྱི་བོད་རིགས་ཚོགས་པའི་གི་ཚོགས་གཙོ་མཆོག་གིས་སྒྲོག་སྦྱང་ཞུས་པ་རེད། བྱས་ཙང་འདི་ཡིན་པ་ཡིན་དུས་དེ་ལ་ཡ་མངོན་པར་བསྟོད་བྱས་ནས་དེ་དེ་བཞིན་ནོ་ཞེས་བྱས་ནས་ཞུ་འདོད་ཅིག་བྱུང་། དེ་ནས་དེ་ཡ་བཀའ་མོལ་གནང་གིན་གནང་གིན་ལ་ཡང་ཅིག་བསམ་བློ་ནང་ལ་དེ་འདྲ་ཅིག་འཁོར་བྱུང་། དེ་ཅིག་ཞུས་བཞག་པ་ཡིན་ན་དྲན་སོང་། རྩ་བའི་གི་བློ་ལྡན་རྣམ་གླིང་ལགས་ཁོ་རང་གིས་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ག་རེ་ཞུ་དགོས་རེད་ཡ། སོ་ཉུལ་བ་ཡོད་རེད་ཞུ་ཡ་དེ་ང་ཡིན་ནའི་100%རྒྱབ་སྐྱོར་ཞུ་གི་ཡོད། གང་ཡིན་ཟེར་བ་ཡིན་ན། དེ་ང་ཚོའི་གི་བོད་པའི་གི་མི་གྲངས་ཉུང་ཉུང་གཅིག་སྒང་ལ། འདིའི་སྒང་ལ་ཨ་ནི་ང་ཚོ་དབང་སྒྱུར་བྱེད་མཁན་ཟེར་ནའི་རེད། འདིའི་སྒང་ལ་ག་འདྲས་བྱས་ནས་ང་ཚོ་བོད་པའི་དེ་སྒྲིག་འཛུགས་འདི་གཏོར་བཤིག་བཏང་དགོས་འདུག་ཟེར་ཡ་འདི་ལ། དྲིལ་བསྒྲགས་འདི་གི་ཐོག་ལ་འགྲོ་སོང་བཏང་པ་ནང་བཞིན་ཅིག་གིས་རྒྱ་མི་གིས་རྩ་ནས་བཏང་གི་ཡོད་མ་རེད། འདི་ལ་གཙོ་བོ་གྱུར་པའི་གི་ད་ལྟ་རྒྱ་ནག་གི་འཐབ་ཇུས་གཅིག་གྱུར་རེད། སྤྱི་བདེ་ལས་ཁུངས་རེད། ཨ་ནི་ཁོ་རང་ཚོ་གི་དེ་ཨེམ་བྷ་སི་སྐུ་ཚབ་ཀྱི་ལས་ཁུངས་ཀྱི་བརྒྱུད་ནས་རེད། འདི་ནང་ལ་ཆ་ཚང་ཨ་ནི་བོད་པའི་གི་འདུས་སྡོད་བོད་པ་མི་འབོར་མང་ས་ག་པར་ཡོད་ན་འདི་ཚང་མ་ནང་ལ་ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། གཞུང་ཚབ་ནང་ལ་ང་ཚོ་བོད་རང་ནས་བོད་མི་དེ་འདྲའི་གི་སྐད་སྒྱུར་བྱས་ནས་བཞག་གི་ཡོད་ནའི་རེད། དེ་འདྲའི་གི་མི་དམིགས་བསལ་གྱི་ལས་བྱེད་བསྐོ་འཛུགས་བྱས་པ་དང་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། བྱས་ཙང་ནི་དངོས་ཡོད་ཀྱི་གནས་ཚུལ་ག་རེ་ཞུས་པ་ཡིན་ན། ད་དུང་འདིའི་སྒང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་ཨ་ནི་ཟུར་ལ་ཐོན་བྱས་ནས་དངོས་སུ་ཐོན་ནས་སྐད་འབོད་རྒྱབ་ཀྱི་ཡོད་རེད། ང་ཚོ་བོད་གཞུང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་རྣམ་པ་ཕེབས་པའི་སྐབས་དེ་ལ་འགོག་རྐྱེན་བཟོ་ཡ་གི་ཐབས་ཤེས་མང་པོ་ཞིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྩ་བའི་རང་གི་ང་རང་ཚོ་ནང་ལོགས་ལ་ཨ་ནི་དཔེ་ཆ་བཞག་ན་མ་མཐུན་པ་དེ་གས་དེ་ཁོ་ཚོ་གི་ལག་ཆ་བཟོས་བྱས་ནས་ང་ཚོ་སུ་ཁ་གཏད་ག་རེ་ཟེར་དགོས་རེད། ང་རང་ཚོ་ནང་ལོགས་ལ་སུ་བེད་སྤྱོད་བཏང་ཡ་དེ་འདྲའི་གནས་ཚུལ་དེ་ཡོད་ཐག་ཆོད་རེད། དེ་ལ་ངས་100%ཁོ་རང་གིས་ལབ་ཡ་དེ་དང་། ཨ་ནི་ཁོ་རང་གིས་བརྡ་ལན་དེ་དེ་འདྲའི་ལབ་པ་ལ། ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་ནང་བཞིན་ང་རང་ཚོ་བོད་པའི་ཚང་མས་ཀྱི་ངོས་ནས། ང་རང་ཚོ་སྒྲིག་འཛུགས་དེ་འཐོར་བཤིག་མ་འགྲོ་ཡ་གི་ཆེད་དུ་ལ་ཚང་མས་ཀྱི་ཨ་ནི་ཐུགས་གཟབ་བྱས་བྱས་ནས་གནང་དགོས་ཡ་དེ་རེད། ཡིན་ནའི་གི་ད་ལྟ་དེ་ལ་ཨ་ནི་གོང་དུ་དེ་གསུངས་པ་ནང་བཞིན་རེད། ཁོ་རང་རང་གི་དེ་སུད་སི་དང་ཨ་ནི་ལིག་ཏེན་ཤི་ཊེན་གྱི་བོད་རིགས་ཀྱི་ཚོགས་མི་25ནང་ནས་ཚོགས་མི་25ཟེར་ནས་ད་27ཆགས་ཀྱི་རེད། ཕལ་ཆེར་ད་ལྟ་ཚོགས་གཙོ་ཚོགས་གཞོན་བྱས་ཨ་ནི་ས་གནས་25བྱས་པའི་27ཆགས་ཀྱི་ཡོད་རེད། དེའི་ནང་ལ་མི་གཉིས་རེ་གསུམ་རེ་ཅིག་ཡོད་རེད་ཟེར་ཡ་དེ། ཡང་ན་དཔའ་ཐལ་ཕྱིན་པ་རེད། སྐད་ཆ་གཞན་པ་ཨ་ནི་བཤད་གི་བཤད་གི་ལ་ཨ་ནི་ང་ཚོ་དབྱིངས་ཞུགས་པའི་སྐབས་དེ་ལ་འདྲ་མི་འདྲ་བཤད་འགྲོ་ཡ་གི་དེའི་སྒང་ནས་དཔའ་ཐལ་ནས་སྐད་ཆ་བཤད་པ་ཡིན་སྲིད་ཀྱི་རེད། དེ་འདྲ་གི་ཡིན་པ་ཡིན་ན་ང་ཚོ་གི་དེ་ནས་ག་རེ་ཞུས་པ་ཡིན་ཟེར་ན། དེ་དུས་སྐབས་ལ་དེ་གོང་དུ་ཁོང་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། དེ་འདྲ་ཡོང་གི་རེད། ཡོང་གི་ཡོད་རེད། སེམས་ཤུགས་དང་བྱས་པའི་སྐབས་དེ་ལ་སེམས་ཤུགས་བྱས་ནས་སྐད་ཆ་བཤད་པའི་སྐབས་ལ་མཚམས་མཚམས་ཨ་ནི་ཁོ་སྐད་ཆ་ཟེར་ཡ་དེ་ཆད་ལྷག་དེ་འདྲ་དང་དེ་འདྲ་ཡོང་གི་རེད། ཡོང་པའི་སྐབས་དེ་ལ་ཨ་ནི་སྤྱི་ཚོགས་རེད། མི་མང་རེད། སོ་སོ་གི་སྤུན་ཉེ་གྲོགས་པོ་དེ་འདྲ་གིས་ཨ་ནི་དེ་ཏོག་ཙམ་གི་ཐལ་ཆ་ཕྱིན་ཤག་ད་འདི་ཁྱོད་རང་ཡང་ན་ཕྱིར་འཐེན་བྱས། ཡང་ན་དགོངས་དག་ཞུས་བྱས་པའི་སྐབས་ལ། ད་གའི་སྐབས་དེ་ལ་ཨ་ནི་ཁོ་ད་ངས་དེ་ང་དེ་ཁུངས་སྐྱེལ་ཞུ་ཡ་མེད། དེ་ནོར་ཤག་ཡིན་ནའི་གི་ངའི་སེམས་འཚབ་དེ་བོད་པའི་སྤྱི་དོན་གྱི་ཐོག་ལ་ཡིན། སྤྱི་པའི་ནང་ལ་དེ་འདྲའི་གི་ཁོ་དེ་ཏོག་ཙམ་གི་ཁོ་རང་རང་གི་མངོན་བརྗོད་ནང་ལ་བཤད་པའི་སྐབས་ལ་གཙོ་བོ་དེ་བར་སྐབས་ལྡི་ལི་ལ་གནས་ཚུལ་ཅིག་བྱུང་པ་རེད། ད་ལྟ་བློ་བཟང་ཟེར་ཅིག་རེད། ཅ་ལི་ག་རེ་ཅན་ཟེར་ཡ་ཅིག་བྱས། ཨ་ནི་ཨ་རི་ལ་ད་ལྟ་དེ་ཅིག་བྱུང་ཡ་དེ་རེད། དེ་ནས་ད་ག་ནང་བཞིན་གྱི་སུའི་ཌེན་ལ་བྱུང་བའི་གི་གནས་ཚུལ་དེ་གི་དེ་ཁོ་རང་ཕྱོགས་བསྡོམས་བྱས་འདི་བཤད་པའི་དུས་འདི་ཚང་མས་གི་ཁོང་ཁྲོ་ཟ་ཡ་དང་འདི་བྱེད་ས་དེ་ང་ཚོ་དེ་ཉེས་མེད་དོན་མེད་དེ་སྒང་ལ་སྤུངས་བཞག་ནས་གང་བྱུང་མང་བྱུང་གི་རྒྱུ་མཚན་མེད་པའི་གི་དེ་འདྲ་དྲངས་ས་དེ་མ་རེད་བ། བྱས་ཙང་འདི་ཡིན་པའི་དུས་འདི་ཁོ་རང་ཐལ་ཆ་ཆེན་པོ་ཅིག་ཕྱིན་བཞག་ཟེར་ནས་ང་ཚོས་ཁོ་རང་ལ་དེ་རིང་གི་གསར་འགོད་འདི་འདྲ་པོ་བཟོས་ནས། ཨ་ནི་ཁོ་རང་གི་མཚན་དེ་བོས་ནས་དེ་འདྲ་ཅིག་མ་བྱུང་ན་ཟེར་ནས་ཁོ་རང་ལ་ཐབས་ཤེས་ཕྱི་ནང་གསང་གསུམ་ནས་ཁོ་རང་ལ་འབྲེལ་བ་ཞུས་པ་ཡིན། ཡིན་ནའི་ཁོ་རང་གིས་དེ་ གསན་འཇོག་རྩ་བ་རང་གནང་མ་སོང་། བྱས་ཙང་འདི་ལ་ཁོ་རང་བློ་ཕམ་བཞག་ནས་ང་ཚོ་གི་དཔེ་ཆ་བཞག་ན་སྙིང་ཉེ་པོའི་གི་ཐོག་ནས་ཕར་སྐད་ཆ་བཤད་པ་དེ་མ་ཉན་མ་ལབ། ང་ཚོ་ཡིན་ནའི་གི་དངོས་གནས་རང་དེ་ཁོ་རང་ཡང་ན་ལྷག་བསམ་ཆད་ཕྱིན་པ་རེད། སེམས་ཤུགས་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་སེམས་ཤུགས་ཡོད་མདོག་མདོག་བྱས་ནས་འདི་དྲངས་ཏེ་ལྷག་བསམ་ཆག་སོང་ན། མི་གི་ང་ཚོ་རྣམ་དཔྱོད་དེ་བརླག་འགྲོ་གི་རེད། བྱས་ཙང་འདི་འདྲ་པོ་དེ་མ་སོང་བ་གནང་དགོས་ཀྱི་རེད་དྲན་གྱི་འདུག་ཁོ་རང་ད་ལྟ་ཡིན་པའི་ནས་ཀྱི་དོན་ལ་ཁོ་རང་མི་ཡག་པོ་རེད། ད་ལན་གྱི་གནས་སྟངས་འདི་སྒང་ལ་འདི་འདྲ་ཅིག་གནང་སོང་བ། བྱས་ཙང་འདི་ཡིན་པ་ཡིན་དུས་ཁོ་རང་གི་མདོར་བསྡུས་པ་ཡིན་ན་སྡོམ་བརྒྱབ་པ་ཡིན་ན་ཁོ་རང་གིས་ད་ལྟའི་འདི་ནང་ལ་ང་ཚོས་གོ་སྐབས་ཡང་ཡང་ཕུལ་བ་རེད། ཁྱེད་རང་ད་མིང་འདོན་བྱེད་ཤོག་ཟེར་ནས་མིང་འདོན་མ་བྱས་པ་ཡིན་དུས་ཨ་ནི་མིང་འདོན་མ་བྱས་པ་ཡིན་དུས། སྐད་ཆ་དེ་ད་ལྟ་གོང་དུ་ང་ཚོ་དེ་མཇུག་བསྡོམས་བྱས་པ་ནང་བཞིན་རེད། དཀྲོག་གཏམ་དང་ཨ་ནི་ཁོ་ལ་རྩ་བ་བཟུང་ས་མེད་པ་གཞི་མེད་སྐྱོན་བརྗོད་ཡིན་པ་ཡིན་དུས་ཨ་ནི་ཚང་མས་ཀྱིས་དེ་ལ་ཨ་ནི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཟེར་ཡ་དེ་ཕར་ཚུར་རྡོག་སྒྲིལ་ནས་བསྡད་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་དེ་ང་རང་ཚོ་འདི་ལ་ག་རེ་ཞུ་དགོས་ལུགས་པོ། ཆ་འཇོག་མ་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ད་ཞུ་གི་མེད་མེད་ཅེས་ནས་རིང་པོ་ཞུ་ཆགས་སོང་། དགོངས་ཀྱི་མེད་པ་ཅེས་སེང་གེ་ཐང་ལ་ལགས་སོ། ཐུགས་རྗེ་གནང་། ད་རང་ཡིན་ཞུ་ཡ་དེ། སྐུ་ངོ་བསྟན་ཆོས་ཐུགས་རྗེ་གནང་། ཨ་ནི་ད་རིང་གི་སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་གི་གསར་འགོད་གསལ་བསྒྲགས་ཀྱི་ད་ལྟ་དེ་བློ་ལྡན་རྣམ་གླིང་གི་དང་འབྲེལ་བའི་གསར་འགོད་གསལ་བསྒྲགས་དེ་ད་རིང་འདུག་སེ་མཇུག་སྒྲིལ་བ་ཡིན། ཨ་ནི་དེ་ལ་ཕེབས་མཁན་ད་ལྟ་བཀའ་སློབ་གནང་མཁན་ཨ་ནི་སྤྱི་འཐུས་མཆོག་དང་དོན་གཅོད་མཆོག་དང་ཅིག་ཚོགས་གཙོ་གཞོན། ཨ་ནི་བོད་རིགས་མི་མང་གི་དེ་ན་རྒྱུན་ལས་རྣམ་པ་དང་ཅིག་རྒྱུན་ལས་འཐུས་མི། ཨ་ནི་དྲ་ཐོག་ཐོག་ནས་འདི་འདྲ་དེ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་མཛད་རིམ་འདུག་སེ་མཇུག་སྒྲིལ་བ་ཡིན། ཐུགས་རྗེ་གནང་།